ཁྱེད་རང་ཚོ་དེ་དེ། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ། ཅིག་དངོས་གནས་ཅིག་གི་ད། དཀའ་ངལ་ཆེན་པོ་ཅིག་འཕྲད་ནས། བོད་མི་རིགས་རིག་གཞུང་དང་བཅས་པ། ད། གནས་དང་མ་གནས་ཟེར་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ། ང་ཚོ་མི་ཚེ་འདི་བསྐྱལ་རེད། ཅིག་བོད། ད་བསྟན་སྲིད་དངོས་གནས་ཅིག་གི་ད། ཞབས་འདེགས་སྒྲུབ་ཡ། ང་ཚོ་མི་རབས་འདི་གིས་ག་ལ་གང་འཚམ་བྱས་ཡོད་རེད། ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། བོད་ཀྱི་མི་ད། བདེན་དོན་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པ་གསལ་པོ་ཞིག་རེད། ད་དེ་རིང་ཁ་སང་བོད་ཀྱི་བདེན་དོན་ལ་ཡ། འཛམ་བུ་གླིང་ཅིག་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཡ། མདོར་ན་ཚན་རིག་པ་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཡོང་བསྡད་པ་དེ་ད་བོད་ཀྱི་ང་ཚོ་ད། ཆོས་རྒྱལ་གོང་མ་ཚོའི་ད་བཀའ་དྲིན། ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོའི་ཐོག་ནས་ད་ང་ཚོ་ལ་ཡ། ཅིག་དཔལ་ནཱ་ལེནྡྲའི་ཅིག་ད་ཤེས་ཡོན། དངོས་གནས་གཏིང་ཟབ་པོ་དེ་ང་ཚོ་བོད་པ་ལ་ཡ། ཧ་ལམ་ད་མི་དེ་མ་སོང་ན་རྩིས་སྤྲོད་གནང་བའི་བཟོ་འདྲ་ཅིག་རེད། ད། ཞི་འཚོ་ཡབ་སྲས་ཀྱིས་ང་ཚོ་རྩིས་སྤྲོད་གནང་བཞག་པ་དེ་ད་ང་ཚོས་བདག་པོ་རྒྱབ་ཡག་དེ་ཧ་ལས་པ་ཞིག་བརྒྱབ་ཡོད་རེད། བྱས་ནས་ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལབ་དུས་ཟེར་ནས་ད་དེ་རིང་ཁ་སང་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་ཚན་རིག་པ་མང་པོ་ཅིག་གིས་ཧ་ལམ་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་རེ་བ་རྒྱག་ས་ཆགས་བསྡད་མཁན་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེ་དོན་འདི་གང་ལྟར་མིན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་གི་ད་དུས་ཡུན་འདིའི་རིང་ལ་ཡ་ད་བོད་ཀྱི་ཅིག་མི་བསྟན་སྲིད་ཀྱི་ད་ཞབས་འདེགས་སྒྲུབ་ཡ་འདི་དེ་གང་ལྟར་མིན་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཚོགས་བསགས་ཡོད་རེད། ཤེས་སོང་ང་།